གནང་གི་ཡིན་ཟེར། ཁོང་མདའ་ཡང་ཡོད། མདའ་ཡང་ཡོད། ཡོད་ན་འདི་གང་བཞག་དགོས། བཞག་ན་ཆོག་བཞག་ན་ཆོག་ཡ། ཅེས་བཞག་ད་གི། ཨོ་ཡ། ཡ་དེ་ཁོང་མདའ་ཡང་རེད་འདུག་ཡ་རྒན་ལགས། ཁོང་དང་པོ་དེ་ག་རེ་ཟེར་དགོས་རེད། གླུ་གཅིག་བླངས་ན་འགྲིག་རེད་བ། གླུ་ལེན་ཤེས་མ་རེད། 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 གླུ་ལེན་ནི་ཀྱི་བྱེད་དེ་ཡོད་ལེ་མ་རེད་ད། གླུ་ལེན་ནི་ཀྱི་སྒྱུ་རྩལ་ཡོད་ལེ་མ། སྒྱུ་རྩལ་ཡོད་མ་རེད། སྒྱུ་རྩལ་ཟེར་ན་ག་རེ་གོ་དགོས་རེད། སྒྱུ་རྩལ་ཟེར་ན་ད་ཏོག་ཙམ་ཅིག་ཡ་འབུར་དུ་ཐོན་ལེ་ཅིག་དགོས་རེད་ལེ། དེ་ཡོད་ལེ་མ། འབུར་དུ་ཅི་ཐོན་དགོས་རེད། ཚད་གཞི་ཡོད་ལེ། ཚད་གཞི་ཐོན་ད་དེ་གི། ཡོད་ལེ་མ། ཡིན་ནས། ཧེ་ཧེ་ཙུང་ལ་གིན་ཡ་ཁོང་མཉམ་པོ་ཆ་སློབ་སྦྱོང་གྱི་བཟོ་རེད། ཐ་སྙད་སྐོར་ནས་དང་པོ་ཅིག་འདྲ་གི་མ་རེད་ལ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཨེ། སྦྱང་མྱོང་ཡོད། ཡ་དེ་ནས་ངས་ཁྱེད་ལོ་རྒྱུས་སྐོར་ནས་འདྲི་ཡོང་རེད། ཨོ་ལགས་སོ། ཨོ་ལགས་སོ། ཡ། ལེགས་བཤད་ཐོག་མ། ས་སྐྱ་ལེགས་བཤད་རེད། ས་སྐྱ་ལེགས་བཤད་རེད། ཡ་དེ་ནས། སྲུང་མཁར་དགུ་ཐོག་བཞེངས་པ་པོ་སུ་རེད། སྲུང་མཁར་དགུ་ཐོག་བཞེངས་པ་པོ་མི་ཤེས། མི་ཤེས། མི་ཤེས། ཡ་དེ་ནས། ཡུམ་བུ་ལ་དགོངས་མ་རེད་ལ། ཡུམ་བུ་ལ་དགོངས། མ་རེད་མ་རེད། ཡུམ་བུ་ལ་དགོངས་མ་ལ་རེད་པ་ཤེས་འགྲོ་མ་གི། མ་རེད་མ་རེད་མ་རེད། ད་དེ་ནས། སྲུང་མཁར་དགུ་ཐོག་འོ་ལགས་སོ། ད་དེ་ཤེས་མ་ཐེ། དེ་ཤེས་མ་ཐེ། ཤེས་མ་ཐེ། མི་ལ་རས་པ་རེད་ཟེར་ལབ་ཡིན་གི། ཨོ་ལེ། ད་དེ་ཤེས་གི་འདུག་ཨ་ཁོང་། ཡ་དེ་ནས་ཕོ་བྲང་ཐོག་མ། བོད་ཀྱི་ཕོ་བྲང་ཐོག་མ། ད་པོ་ཇང་ཁ་ལ་ང་བ་རོ་ཨ། པོ་ཏ་ལ་ཨེ་རེད། པོ་ཏ་ལ་ཨེ། ཁྱེད་ད་ལྟ་སོང་སོང་དེ་རེད། ཡུམ་བུ་ལ་དགོངས། ཨོ་ལེ་ཡུམ་བུ་ལ་དགོངས་རེད། ཡ་དེ་ནས་པོ་ཏ་ལ་ཡིན་མཁན་སུ་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཨོ་ཤེས་གི་འདུག་བ། ཡ་དེ་ནས་སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད། ལེགས་བཤད་ལྗོན་དབང་སུམ་ཅུ་པ་རྩོམ་པ་པོ། དེ་ཤེས་མ་ཐེ། དབྱངས་ཅན་གྲུབ་པའི་དབྱངས་ཅན་གྲུབ་པའི་རྡོ་རྗེ། ཨོ་ལེ། ཁོང་ཡག་པོ་ཤེས་གི་འདུག་ཡ་བོད་ཀྱི་མཚོ་ཆེན་གྱི། མཚོ་ཆེན་པོ་བཞི། མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ། དེ་ནས། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ། གནམ་མཚོ་གསུམ། གནམ་མཚོ་གསུམ་ཧོ་ཁ་ཚང་གི་ཟེར་ལ། ཨོ་མཚོ་ཆེན་ཁྲི་གཤོག་རྒྱལ་མོ་རེད་བ། རེད་རེད་རེད། ཡ་རྒན་གང་ལྟར་ལས་སླ་བོ་ཅིག་ནི་འགྲོ་བ་རིགས་དྲུག་ཅིག་སོང་། འགྲོ་བ་རིགས་དྲུག་ཨོ་ལེ་རིགས་དྲུག་འགྲོ་བ་རིགས་དྲུག་དེ་ཤེས་ས་མ་རེད། འགྲོ་བ་རིགས་དྲུག་ཨེ། འགྲོ་བ་རིགས་དྲུག་ཡ། དེ་ཁ་ཡོད་མ་རེད་ད་ལྟ་དྲན་མ་ཐུབ། དེ་ཁོང་ཤེས་ཤེས་ཡོད་ཀྱི་རེད་100%་ཡིན། དེ་འགྲོ་བ་རིགས་དྲུག་དེ་རེད་བ། མི། ལྷ། ལྷ་མ་ཡིན། ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ཨོ་ལེ་ཁོང་ཡག་པོ་ཤེས་ཀྱི་འདུག་བ། དེ་ད་མི་ཤེས་ཟེར་མཁན་ཚང་མ་ཤེས་ཀྱི་རེད་བ་ཨ་རེད་ལ། ཡ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་སྣ། ཨོ་ལེ། ཡ་ད་ཁོང་དཀའ་ལས་ཁག་པོ་འགྲོ་སོང་། ད་རྗེས་མ་དཀོན་མཆོག་གསུམ་ཅིག་འདྲི་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་ལེ། ད་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ངས་ཁྱེད་ཐ་སྙད་སྐོར་ཅིག་འདྲི། ཐ་སྙད་ད་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ཨོ་ལགས་སོ། ཤེས་ཡ་དེ་ཚོ་མར་སོང་ཤོག་ད་འདྲི་བསྡད་ཡོད་རེད། ཅི་སྐྱོན་མ་རེད་བ། ང་ཡིན་ན་ཡང་ཚང་མ་ཤེས་ཀྱི་མ་རེད་བ། དེ་འདྲི་འགྲོ་འདུག་རེད་བ། དེ་ཁོང་རྣམ་པ་ཚོ་ཡིན་ན་ད་ཅིག་མཁས་པ་ཡིན་ཟེར་མཁན་ལ་འདྲི་མྱོང་ཡོད་རེད་བ། ཐ་སྙད་ཚང་མ་ཤེས་བསྡད་ཡ་མི་འདུག་བ། དེ་འདི་གལ་ཡོད་མ་རེད། སློབ་སྦྱོང་ཟེར་ཡ་དེ་ལ་ངོ་ཚ་ཡོད་མ་རེད་བ། ཨོ་ལེ། ཡ་方便面ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གི། མགྱོགས་ཐུག་མགྱོགས་ཐུག་ཁུ་གུ་ཁུ་ལུ། ཁུ་གུ་ཁུ་ནག་ཁུ་གུ་ཁུ་ནག་རེད་བ། ཡ། དེ་ནས་打火机ཟེར་ན། མེ་ལྕེ། མེ་ལྕེ་རེད་བ། 摩托车ཟེར་ན། འཕྲུལ་རྟ། འཕྲུལ་རྟ། ཨོ་ཡ། དེ་ནས་红灯ཟེར་ན། གློག་དམར། གློག་དམར། ཨོ་ཡ། 菜刀。 ཚེ་གཏུབ་ཟེར། ཚ་གྲི། ཨོ་ཚ་གྲི་རེད་བ། ཚ་གྲི། 牙膏。 སོ་སྨན། སོ་སྨན་རེད་བ། ཨོ་ཡ། 咖啡ཟེར་ན། ཁོ་ཧྥེ། ཁོ་ཧྥེ། ཚིག་ཇ་ཚིག་ཇ་ཚིག་ཇ། ད་ལྟའི་སྒྲ་གདངས་ཡོད་རེད་དོ། ཚིག་ཇ་ཟེར་ན་འགྲིག་རེད་བ། ཨོ་ཡ། 葡萄酒ཟེར་ན། 葡萄酒ཟེར་ན་རྒུན་འབྲུམ་གྱི་ཆང་ཟེར་ནས་ཟེར་ནས། ཨོ་རྒུན་འབྲུམ་ཆང་རྒུན་ཆང་རེད་བ། ཨོ་ཡ། 计算器ཟེར་ན། རྩིས་ཆས། རྩིས་ཆས་རེད་བ། 背包ཟེར་ན། རྒྱབ་ཁུག་རྒྱབ་ཁུག་རེད་བ། 暖气ཟེར་ན། དྲོ་གློག་དྲོ་གློག་ཡ་ད་འདི་ངས་འདི་ནས་མཚམས་སུ་ཅིག་འདྲི་ཡོང་ཨ་གི། ཁོང་གིས་དྲི་བ་མང་པོ་ཅིག་བཏང་སོང་བ། ཚང་མ་ཁོང་དེ་འདྲི་དགོས་ན་ཡང་རེ་རེ་གཉིས་རེ་མ་ཤེས་ན་ཅི་སྐྱོན་མ་རེད་བ། ཨོ་ལེ། ཡ་རྐང་པའི་ཟེར་ན་ཤེས་མཁན་ཨེ་ཡོད། ལྕགས་སྨྱུག་ལྕགས་སྨྱུག་ཁོང་གིས་ཤེས་ཀྱི་འདུག་ཨ། 粉笔 ཟེར་ན་ཤེས་ཨེ་ཡོད། ས་སྨྱུག་ས་སྨྱུག་ཡ། ཡ་ཡ་རྒན་སོང་མ་འགྲོ། ད་ཁོང་དེ་ཕ་ཁོམ་པ་མེད་པ། ཨ་རྒན། ཁོམ་པ་ཨེ་ཡོད། ཁོམ་པ་ཡོད་ཨེ། ཡོད་ལ། ཨོ་ཁ་པར་བསྐྱོར་ནས་སོང་འགྲོ་འདུག་ཁོང་དེ་ཁ་ཡོད་མ། ང་ཚོ་ཚང་མ་དེ་རིང་ཁ་སང་ཟ་མ་དེ་རྗེས་ཟས་རེད་ཚར་དེ་རྗེས་འགྲོ་གི་འདུག་ཨོ་ལེ། དེ་སྒྲ་སྒམ་བྱས་འདུག་བྲོ་ཅིག་འཁྲབ་ན་འགྲིག་གི་རེད། དེ་སྒྲ་སྒམ་ངས་རྔ་མི་ཤེས་བ། ཨོ་རྔ་མི་ཤེས། ངས་རྔ་མི་ཤེས། ངས་རྔ་ཤེས། སེམས་ང་རྔ་ཤེས་ས་མ་རེད་བ། ངས་རྔ་མི་ཤེས་ངོ་མ། འདྲ་མི་འདྲ་མང་པོ་ཡོད་རེད་བ། ག་རེ་ཟེར་ཁོང་གིས་སྒྲ་སྒམ་རྔ་ཤེས། སྒྲ་སྒམ་རྔ་མི་ཤེས་ལེ་ཁོང་རྣམ་པ་ཚོ། ཡ་སྒྲ་སྒམ་རྔ་ཤེས་གི། ཅི་ཡོད་ད་སྒྲ་སྒམ་ཅིག་བསྟན་ན་འགྲིག་རེད་བ། ཁོམ་པ་ཡོད་མ་ཚད། ཁྱེད་ཚོ་འདི་ཐོག་ལ་ཡ་རྔ་ན་ཆོག་ལེ་རེད། འདི་སྒང་ལ་རྔ་འགྲིག་རེད་ཡ། དེ་མ་གཏོགས་ཡང་དེ་སྒོ་ཕྱེ་དེ་བཟོ་དགོས་ན། རེད་རེད་རེད་ཡ་རེད། ལགས་སོ་ལགས་སོ། རེད་རེད་རེད། ཡ་དེ་རྒན་ཁོང་བྲོ་ཅིག་འཁྲབ་ན་ཨ་རེད། ང་སྐྲག་ཡིན། སྐྲག་ཡོད་འདྲེ། ནམ་རྒྱུན་འཁྲབ་གི་འགྲོ་བ་བྲོ། སྟབས་བདེ་བོ་མེད་ནི་ཅི་བྱུང་མ་རེད་དེ། སྟབས་བདེ་མི་བདེ་མང་པོ་ཡོང་ཨ་ལ། མཉམ་དུ་འཁྲབ་འདུག་ཏིས་དྲག་རོ། ཨོ་མི་མང་པ་ལ་ཕར་འདི་འདྲ་ཅིག་འཁྲབ་འདུག་འདི་དྲག་རོ་ཟོ། ང་ཁེ་རེ་གཏོང་གི་ཏིས་དྲག་ཡིན། ད་ཁོང་རྣམ་པ་ཚོ་རོགས་པ་ཨ་ཡོད། བྲོ་འཁྲབ་དགོས་གི། འཁྲབ་མི་དགོས་ཟེར། ཡ་དེ་ནས་བྲོ་འཁྲབ་མི་དགོས་ཟེར་ཅི་བྱུང་མ་རེད་གི། ཡ་དེ་ངས་འདི་ནས་མུ་མཐུད་ནས་བཅར་འདྲི་བཟོ་དགོས་མ་རེད་ལེ། ལས་སླ་བོ་དེ་འདྲ་འདྲི་ཤེས་ད་རེད། ཡག་པོ་ཤེས་མི་ཤེས་བ། ཡག་པོ་ཤེས་ཀྱི་འདུག་དེ་དངོས་གནས་དྲང་གནས་དེ་ཚང་མ་ཤེས་བསྡད་ཡོད་མ་རེད། ད་ལྟ་ཁྱེད་རེ་རེ་གཉིས་རེ་མ་གཏོགས་ཚང་མ་ལབ་ཡོང་གི་འདུག་བ། དེ་འདྲ་བོ་དཀོན་པོ་རེད་བ། ཡ་སྔོན་འཇུག་ལྔ་ག་རེ་ལྔ་རེད་གི། ཀ་ད་པ་མ། ཨོ་ཡ། ཅི་ས་སྔོན་འཇུག་ཐོབ་པ་རེད། ཅི་ས་སྔོན་འཇུག་གི་ཐོབ་པ་ཟེར་དུས། དེ་ཤེས་མ་ཐེ། མིང་གཞི་ཡི་གེ་སྔོན་དུ་འཇུག་པའི། མིང་གཞི་ཡི་གེ་སྔོན་དུ་འཇུག་པའི་ཡི་གེ་ལ་སྔོན་འཇུག་རེད་ལ། ཨོ་ལེ། ཡ་དེ་ནས་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ལས་སླ་བོ་སྒང་ནས་རེད་བ། དེ་མི་ཤེས། དེ་ད་གཉིས་མ་གཏོགས་ཡོད་མ་རེད། གསལ་བྱེད་དང་དེ་དབྱངས་ཟེར། ཨོ་ལེ། ཡ་ཡང་འཇུག་ད་ཡོད་རེད་གི། ཡང་འཇུག་གཉིས། གཉིས་ཡོད་རེད་བ། ཨོ་ལེ། ཡ་དེ་ནས་ཅི་ཞིག་ལ་ཡང་འཇུག་ཟེར་གི་རེད། རྗེས་འཇུག་ཡི་གེ་རྗེས་སུ་འཇུག་པའི་ཡི་གེ། ཨོ་ལེ། ད་ཡག་པོ་ཤེས་ཀྱི་འདུག་ཡ་རྗེ་ཡབ་སྲས་གསུམ། ཁ་སང་འདེམས་ཆོག་རེད་བ་དེ་རིང་། རྗེ་ཡབ་སྲས་གསུམ། མི་ལ་རས་པ། མ་རེད། རྗེ་ཡབ་སྲས་གསུམ། རྗེ་ཡབ་ཁ་ཡང་མ་རེད་དངོས་གནས། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་རེད་བ། ཙོང་ཁ་པ། བློ་བཟང་གྲགས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་། དགེ་ལེགས་དཔལ་བཟང་། དེ་ནས་གཅིག་དེ། དེ་ནས། དྲན་འདུག་གཅིག་དེ་དྲན་མ་ཐེ། རྒྱལ་ཚབ་དར་མ་རིན་ཆེན། ཡ་དེ་ངས་ཁོང་ད་དུང་མུ་མཐུད་ཅིག་འདྲི་རེད་གི། ཨོ་ལགས་སོ། ངས་ཡག་པོ་ཆེ་ཆེན་པོ་འདྲི་ཤེས་མ། ངས་ག་ལེ་ག་ལེ་འདྲི། ང་ཚོ་ཚང་མ་མཉམ་སློབ་སྦྱོང་བཟོ་རེད། ཁྱེད་ཡིན་ན་དྲི་བ་ཏག་ཏག་འདའ་མ་ཤེས་ཅི་སྐྱོན་མ་རེད་བ། ག་ལེ་སློབ་སྦྱོང་ཟིན་སློབ་སྦྱོང་ངོ་ཚ་ཡོད་མ་རེད་བ། ཁོང་རྣམ་པ་ཚོ་ཡིན་ན་སྔོན་མ་དེ་སྤྱོད་འཇུག་ད་སྤྱོད་འཇུག་ཟེར་ག་ཆེན་པོ་ཡོད་རེད་བུ་ཟེར་ན། ཕྲག་དོག་རང་བཞིན་ཕྲག་དོག་ང་ཐད་གཏོང་ན་མི་འདྲ་མི་འདྲ་མང་པོ་ཡོད་རེད། མི་རེ་རེ་གཉིས་རེ་དེ་སྐྱོན་ག་འདྲ་འཇོག་གི་འདུག་ད་དེ་གློག་བརྙན་མི་ཤེས་ཡ་དེ་ཚོ་བསྐོར་ཡོང་གི་འདུག་བ། ད་ད་ལྟ་འདི་ནས་རེ་བ་རྒྱག་དེ་འདྲ་བྱས་ཏེ་ཡང་ཁོང་རྣམ་པ་ཚོ་མི་རེད་བ། ད་ད་བསྐོར་གི་མ་རེད། དེ་ཡིན་དུས་ང་ཚོ་གནད་འགག་ཡོད་མ་རེད། དེ་སྐོར་གནད་འགག་ཡོད་མ་རེད། ག་ལེ་ག་ལེ་འདི་ནས་ཅིག་སློབ་སྦྱོང་བཟོ་རེད། ཧོ་ཡ། དེ་འདི་ན་ལྟ་ཆོག་གི་མ་རེད་ཨོ་གེ། དེ་ལ་རིག་ས་མ། ཡ་ཡ་ཡ། དེ་ནས་བོད་ཆོལ་ཁ་གསུམ་ག་རེ་གསུམ། མདོ་སྟོད་མདོ་སྨད་དབུས་གཙང། མདོ་སྟོད་མདོ་སྨད་དབུས་གཙང་། ཨོ་ད་དེ་བསྡུས་ཏེ་བྱས་ལམ་དེ་འདྲ་རེད་བ། ཡ་ཨ་གི། ཁོང་ཡག་པོ་ཤེས་ཀྱི་འདུག་ཅི་དང་། ཨ་གི། ཡ་དེ་ནས་འདི། ཚངས་མགུར་ཡོད་རེད་བ། ཚངས་མགུར་ཟེར། ཚངས་དབྱངས་རྒྱ་མཚོའི་མགུར་གླུ། ཨ་མགུར་གླུ། འདོན་ཤེས། ཚངས་དབྱངས་རྒྱ་མཚོའི་མགུར་གླུ། ཁེ་རེ་མ་རེད་ཤེས། ག་རེ། འགྲོ་དགོས་འགྲོ་དགོས་བསམ་ནས་རྟ་ལ་རྟ་སྒ་རྒྱག་ཡ། ཁྱེད་རང་ཏོག་ཙམ་བཙོང་སོང་པ། དེ་ཚངས་མགུར་རེད། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཟེར་སོང་ཟེར། དེ་ཚངས་མགུར་རེད། རེད། རེད་ཨེ། རེད། ཨོ་ཡ། དེ་ནས་རྒན་ས་སྐྱ་ལེགས་བཤད་ཤེས། ས་སྐྱ་ལེགས་བཤད། ད་བློ་ལ་མང་པོ་བཟུང་མྱོང་རྗེས་ས་ཆེ། ད་ཁ་ཡོད་མ་རེད། ད་ཚང་མ་བརྗེད་འགྲོ་གི་འདུག་བ། བརྗེད་ཡོང་དུས་ང་ཚོ་དྲན་གསོ་བཟོ་དགོས་རེད་བ། རེད་རེད། དྲན་གསོ་བཟོ་མ་ཐུབ་ན་དེ་ནི་མ་འོངས་པ་མེད་པ་ཆགས་འགྲོ་གི་འདུག་བ། ཡར་སླེབས་དགོས་ན་དཀའ་ལས་ཁག་པོ་འདྲ་ཆགས་ཀྱི་འདུག་ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་འདི་ན་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། མི་རེ་རེ་དཀྱིལ་དུ་ཡོད་པ་དམར་པོ་དེ་རེ་རེ་གཅིག་སླེབས་ནས། འདི་འདྲ་གཅིག་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། གཙང་བ་ཁེ་སི། ཨོ་ལེ། ང་ཚོ་ཐད་གཏོང་ནང་ཁ་ཤས་ཅིག་ད་ཐད་གཏོང་ཆེ་བ་སྒོ་རྒྱག་སོང་གི་རེད་བ། ཨོ་ལགས་སོ། ཆེ་བ་དེ་མི་མང་པོ་ཤེས་གི་མི་འདུག་བ། ཆུང་བ་འདི་ཟེར་གི་རེད། དེ་ནས་ཕྱི་ལོགས་ལ་གསན་གཟིགས་གནང་འདུག་མཁན་མི་མང་པོ་ཅིག་འདུག་བ། ཡར་ནང་ལོགས་འཛུལ་གི་མི་འདུག་བ། མེ་སོ་དེ། མེ་སོ་རྒྱག་དེ་ཡོད་རེད་བ། མེ་སོ་རྒྱག་དེ་རེད། ཡ་ཡ་ཡ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། འདི་ནས་ཁོམ་པ་ཏོག་ཙམ་ཡོད་རེད་བ། ད་དུང་འདི་ནས་མུ་མཐུད་ནས་ལས་སླ་བོ་སྒང་ནས་དེ། ད་མང་པོ་ཤེས་ཤེས་མ་རེད། མང་པོ་ཡོད་ཅེས་ཀྱང་མ་ད་ང་ཚོ་མཚོ་ཁ་ནས་དེ། ང་ངོ་མ་ཟེར་ལེ་ཡ། སྐབས་རེ་སྐབས་རེ་ཤེས་ལེ་རང་སྐབས་རེ་སྐབས་རེ་ཤེས་ལེ་མ་རེད་ལེ། དེ་ནས་འོང་སྤྱོད་འཇུག་ལ་དྲང་མོ་བཟོ་ན་ང་ཏོག་ཙམ་སྐྲག་ལེ་རེད། སྤྱོད་འཇུག་100%་བཟོ་མ་ངས་འགན་འཁུར་ཆོག་གི་རེད་དེ། ངས་འགན་འཁུར་ཆོག་ཟེར་དུས་མི་རེ་གཉིས་རེ་ཡང་ཅིག་ལྟ་འདོད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མང་པོ་ཡོད་རེད་བ། དེ་ཚོ་ཚང་མར་སྤྱོད་འཇུག་བྱེད་ཀྱི་རེད། དེ་ང་ཚོ་གང་ཟག་མི་ཕལ་པ་ཅིག་ལ་100%་སྤྱོད་འཇུག་ཡོད་རེད་བ། རེད་རེད། ཨོ་ལེ། ཡ་ཁོང་གིས་ཅིག་གསུངས་སོང་། ཁོང་ལ་དྲི་བ་ཨེ་ཡོད། དྲི་བ་ལས་སླ་བོ་མཚོ་བོ་ཕྲུག་ནས་ད་ཅིག་དོགས་པ་ཆེ་ཤོས་འདྲ་དེ་འདྲ་ཕན་ཚུན་བསམ་བློ་བརྗེ་རེས་བྱས་ན་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོ་ལ་ཡོད། ཡ་ཁོང་ཡིན། དྲི་བ་མེད་ལེ། ཡ་ག་རེ་ཟེར། དོ་ཆོ་རེད། འདི་ཆི་རེད། འདི་ཟ་རྒྱུ་རེད། ཟ་རྒྱུ་རེད། ཨོ། ཡིན་པ། རྩེད་མོ་ལགས་ཀྱིས། ཡ་ཁོང་ཏོག་ཙམ་མཐོང་འདུག་དྲ། ཁོང་ཏོག་ཙམ། ཡ་གཞས་ཅིག་ཡང་ཅིག་ཁོང་ལ་རེད། གཞས་ཡག་པོ་འདོན་གི་རེད། ཡ་གཞས་ཅིག་གཏོང་དང་། ད་གཞས་གཏོང་མི་ཤེས། ལ་ཤེས་ན། ཁ་སང་བཏང་འདུག་དེ་དེ་རིང་ཅིག་བཏང་དང་། ཚ་པོ། གླུ་ཟིག་ལེན་འདྲི། ཡ་གླུ་ཟིག་ལེན། ཚང་མ་གི་ད་མ་ར་ངག་མ་འཇོག་གོ། ཨོ་ཡེ། རྡོ་དང་སྙིགས་ར་གོན་གོ་ནོ། སྙིགས་ར་མ་གོན་དེ་ཙི་དང་སོང་ང་སྙིགས་ཆུང་ནས་གོ་བ་དང་ནས་ན། ཡ། ཡ་མི་མི་འདི་ཅིག་སོང་། ཡ། མི་ཤ་སྒོར། ཨ་ཧ་ང་མི་ཤ་དེ་དགའ་བཟོ་ནི་མ། དེ་སྒོ་ཟེར་ད། ཁོང་གི་གླུ་ཅིག་ལེན་ཡོང་དགོས་ཟེར། ཡ་གླུ་ལེན་ཅིག་དགོས། གླུ་ལེན་བསམ་ན་ཡ་ཤ་མེད་ཡ་བྱུང་གི། ཤ་མེད་བྱུང་ནས་ཕོ་གསར་རྫིག་པོ་འདུག་བ། དེ་དེ་ག་རེ་དེ་དེ། ཡ་དེ། འདི་ཁོ་ན་མཐོང་ཡིན། ཨོ་འདི་ཚ་པོ་ཡོད་རེད་འདི། ཆུང་ངུ་རེད། ཆུང་ངུ་ཡིན་ཅིག་རྒན་གཙོ་རེད་ཕྱི་དང་། ཡ་ཡ་དགའ་ཤོས་རེད་ཕྱི་དང་ཟེར། ཡ། ད་ཆ་ཟེར་ལེན་དགོས་རེད། ཡ་ད་ལེན་ན་ད་ལེན་ན་ད། ཨ་ལེ་ཚར་ཚར་ད་ང་འགྱོ་ཆི། ཚར་ཚར་གི་ཤོད། གར་ད་ཆ་ཟིག་ལེན་ཡ། ཁྱེད་ཀྱི་དགའ་ཕྱོགས་ཆི་ཟོ་གི་ད། ཡ་དགའ་ས་ཅིག་ལ་ཟེར། ཅིག་འོང་ཟིག་གི་གླུ་བ་སྟོབས་ཆེན་ཟིག་འདུག་གོ། ཨོ་གླུ་བ་སྟོབས་ཆེན་རེད་ཟེར་ཁོང་། སྟོབས། དུར་མོ་སུ་ཡ་ར་འཐེན་ན་འཇོག་མ་མ་ར་ཅིག་ཁ་ཁ་མ་ཐར། ཡ་གར་ད་ཆ་ཟིག་ཨ་ལེ་ངོ་མི་ཅིག་ངག་མ་འཇོག་ག་ལེ་ཆ། ངག་འགྲོ་མ། ཨ་ནི་སོང་ངག་མ་འཇོག་མདོག་དམར་གྱི་མི་ནི་བུབ། ཡ་ད་ལངས་ད་དེ། ཆི་ཟིག་ལེན། ཁྱད་པར་མེད་གླུ་བ་རེད་གླུ། ཡིན་མ་སོང་རི་ལོ་ཤར་གྱི་ཁོང་རི་དཀར་རོ་སྲིན་མོ་གོང་དུ་མཉམ་ཡོད། ཡིན་མ་སོང་རི་ལོ། ཡིན་མ་སོང་རི་ལོ་སྙིང་གི་གྲོགས་པོ་ག་རེ་ཡེ་བ་ཡག་ཡར་ནས་ཆད་ལ་སོང་། ཡིན་མ་སོང་རི་ལོ། ད་དུང་ར་ཟེར། དགའ་བསུ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡང་བསྐྱར་ཟེར་ལབ་དང་ཡང་བསྐྱར་ཅིག་ཚང་མ་ཅིག་འབོད་དང་། ཡང་བསྐྱར་ཡིན་ཟེར། ཡ་དེ་དེ་ཅིག་བཟུང་རོགས་གྱིས་དང་དེ་ཁོང་ཤ་ཚ་པོ་ད་ལེ། ཡ་དེ་རིང་གླུ་ཡག་པོ་ལེན་གི་འདུག་ཁ་སང་ཡག་པོ་བཏང་སོང་བ་དེ་འདྲ་པོ་ཅིག་བླངས་དང་། ཆི་ཟིག་ཡང་དག་ཧོ་ལྷན་སྐད། ཨོ། རེད་རེད་ཡ། ཨ་ལ་ཡང་དག་ཧྲིན་སྐད་ཙམ་པོ། ཡ། གཅིག་གཉིས་གསུམ། ཡ་ད་ཧྲིན་མི་དེ་དེ་ཕང་རེད་ཡོག་རེད། ཨོ་ཡ་ཡ་རེད། ཚང་མ་ཤེས་ནི་མ་རེད་གོ། ཨ་ནི་སོང་ཤེས་ནི་ན། ད་ཐང་ད་ངར་བ་ཟི་ཚིག་ག་ཡི་སྐད་འཇོག་གོ། ཡོད་ད། ངོམ་ཅང་ཚོང་མི་དེར་གི་མ་ཡི་དེ་འདང་མར་གྱི་མིན་ཨ་ཙི་དང་སོང་། གར་དང་འདང་ཟི་རྒྱག་དང་འདང་ཟི་རྒྱག་དེ་ཡ། 什么地方我都去过，就是喜欢拉萨的姑娘。大的眼睛就像月亮，也说起话来更加的美丽。我爱你。 ཡང་བསྐྱར་ཅིག་ལབ་དང་། ཡང་བསྐྱར་ཁོང་ཤ་ཚ་མོ་ལེན་གི་རེད། ཡ་ཡང་བསྐྱར་ཅིག་ལབ་དང་། ཤ་ཚ་མོ། ད་ཁིར་ཟི་མིན་ཡ། ད་ཁིར་ཟི་མིན་ཡང་ ཁིར་ཟི་ཡང་ཁིར་ཟི། ཨོ་ལེ། ད་ཤི་ན་ནི་ ཡ་ད་མགྱོགས་པོ་ཡིན་གི། མི་དྲན་གི། གྲོགས་པོ་ལ་དེ་གྲོགས་པོ། ཡ་དེ་ཡིན་དེ་ཡིན་གི། ཡ་གི། ཡ་ཤུགས་རྒྱབ་ལ། ཡ་དེ་ཡིན་གི། ཡ། ཡ་ད་ནི་ལེན་ན་ལེན་ན་འཇོག་ར། རེད། 我只能带着你的白云，诉说心中的话，却不能唱出了火花。缘分只当了卓玛拉，哦，卓玛拉。当你彩虹又展翅上，是一天你又潇洒，你知道吗？我的个上面头了，我的姑娘卓玛拉。 ཨོ་ཡ། ཡ་ཇ་ཇ་རིན་ཆེན་རྡོ་རྗེ་འཐུང་གི་ཇ་རྒྱ་བོ། ཇ་ཡི། ཇ་སྐད་གྲགས་ཅན་རེད་ཡ། ཡ། ད་འགྲིག་སོང་ཨ། ཁོང་རྣམ་པ་ཚོ། འགྲིག་སོང་འགྲིག་སོང་ཨེ། ཡ་རྒན་ཁོང་འདི་ན་ཡ་ཕེབས་ཡོང་རོགས་གྱིས། ཁོང་དེ་སྒྱུ་རྩལ་ཡག་པོ་འདུག་ཨ་རྒན། ཡག་པོ་འདུག་ལ། ཡག་པོ་འདུག་ཁོང་ངོ་ཤེས། ངོ་མི་ཤེས། མཐོང་མྱོང་ཡོད། མཐོང་མྱོང་མེད། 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 དེ་རིང་ཐེངས་མ་དང་པོ་ཡིན། གསར་པ་རེད་འདུག་བ། གསར་པ་རེད། ཁོང་དེ་མཐོང་མྱོང་མེད་ཟེར། དེ་ཁ་སང་སྔོན་མ་དེ་ནས་གླུ་ཅིག་བླངས་གི་རེད་ཁོང་། སྤྱིར་བཏང་མི་ཤ་ཚ་པོ་འདུག་བ་ཁོང་རང་། གཤིས་ཀ་དེ་ཚོ་ཡག་པོ་འདུག་གི། ཨོ་ལེ། ཡ་དང་པོ་ཁོང་རྣམ་པ་ཚོར་དྲི་བ་འདྲ་འདུག་ཅིག་ད་རེད། ཡ་ཁྱེད་རྣམ་པ་ཚོ་ཁོང་ལ་ག་རེ་ཟེར། མཉམ་པོ་དྲི་བ་འདྲ་དྲིས་ལན་འདྲ་དེ་འདྲ་བཟོ་བསམ་ཉེན་ཡོད། ག་རེ་ཟེར། ཕ་ཡུལ་ཨེ་དྲན་འདུག་ཟེར་གྱི། ཕ་ཡུལ་ཨེ་དྲན་འདུག་ཟེར་དྲི་བ་ཡོད་ཀྱི། ཕ་ཡུལ་ཨེ་དྲན་འདུག་ཟེར་ནས་དྲི་བ་ཅིག་དྲིས་ཟེར། ལ། ཕ་ཡུལ་དྲན་རོགས་ཟེར། ཕ་ཡུལ་དྲན་རོགས། ཕ་ཡུལ་དྲན་གི་ཟེར། ཕ་ཡུལ་ད་ལོ་སུ་འགྲོ་ལས་ག་ཟེར་དྲིས། ཕ་ཡུལ་འགྲོ་དགོས་ཟེར། ག་འདྲ་བྱས་ནས་དྲན་རོགས་ཟེར། ཕ་ཡུལ་ལ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད། དེ་ནས་ཡང་ཨོ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད་ཟེར་གི། དབྱར་ཁ་མ་གཏོགས་བཙལ་མ་རེད་ཟེར། ད་ལོ་ལོ་གསར་གང་ཡིན་གཅིག་མིན་ཡར་འགྲོ་དགོས། ད་ལོ་ལོ་གསར་གང་ཡིན་གཅིག་མིན་གཅིག་ཡར་འགྲོ་དགོས་ལེ་རེད་ཟེར། ཡིན་གཅིག་མིན་གཅིག་སླེབས་ལེ་མ་རེད། ང་ཁྱེད་ནང་གཉིས་ཨ་ན་སར་བཙལ་ཡོང་རེད་མ་གཏོགས་ང་ཡར་བཙལ་ལེ་མ་རེད། ཨོ་སར་བཙལ་ཡོང་རེད་མ་གཏོགས་ཡར་བཙལ་མ་རེད་ཟེར། ད་ཡར་ཅིག་འགྲོ། ཕ་མ་ཧང་དེ་ཡོད་ན་ཕ་མ་ཅིག་ཡིན་གྱི། དེ་ནི་དགོན་པ་ནི་དགོན་པ་ཅིག་ཡིན་གྱི། ཕ་ཡུལ་གྱི་འགྲོ་ལུགས་ཅིག་ད་དེ་བཀྲ་ཤིས་བདེ་ལེགས་ཅིག་ཟེར་གི་རེད། ང་དགུན་ཁ་བཙལ་ལེ་མ། དབྱར་ཁ་ཟླ་བ་གཉིས་རྟག་པར་མཆོད་མཇལ་རེ་འགྲོ། ད་དེ་ནས་འགྲོ་རེ་ལས་ཨ་ཉོ་གཉིས་ཁྲིད་དེ་ནས་ཡར་མར་འགྲོ་འདུག་ལེ། ཨོ་ད་བཙལ་མ་རེད་ཟེར་གིན་ཅི་དྲག་ན་དེ་འགྲོ་མ་སོང་ཟེར། ད་བཙལ་མ་རེད་ན་དེ་ལོ་གསར་ལ་ཡ་ཕ་ཡུལ་ལ་ཡ་བཀྲ་ཤིས་བདེ་ལེགས་ཡ་ཅིག་ཤོག་ན་དེ། འཕྲིན་གཏོང་ནང་ཡ་བཀྲ་ཤིས་བདེ་ལེགས་ཡ་ཤོག་གི་ཟེར། དེ་ནས་འཕྲིན་གཏོང་ནང་ལ་ཡ་བཀྲ་ཤིས་བདེ་ལེགས་རེད། ཕ་ཡུལ་ལོ་གསར་གང་ཅིག་ཤོག་རྒྱུ་རོགས། ཨོ་ལགས་སོ། ལགས་སོ་ཟེར་གིན། ཨོ་ད་ཁོང་དྲི་བ་བཏང་ཚར་སོང་། ཡ་ཁྱེད་རྣམ་པ་ཚོ་དྲི་བ་ཡོད། ཁོང་ལ་ཡོད། དངོས་གནས། ཡ་རྒན་ཁོང་ཡོད་ཟེར། བཀའ་དྲིན་ཆེ། ཡ། དེ་གི་སྤྱིར་འདི་གི་ནི་ཁྱེད་ཀྱི་འདི་མོ་གི་ངི་སྐད་གོ་གི་ཨ་གོ་གི་ཨ་མདོ་གི་སྐད། ད་ཨ་མདོ་ཟེར་ན་བོད་པ་རེད་བ། རེད། དེ་གི་འདི་མོ་གི་གཙོ་སྒྲུབ་ཡིན་ནོ་ངོ་མ་བཀའ་དྲིན་ཆེ་གཅིག་བསྟན་ད། དེ་གི་གཉིས་འདྲ་ཟིན་ཙིག་གི་ད་ཚང་མ་མང་ཚོགས་དེ་གི་རང་དག་གི་སེམས་གི་འདྲི་ན་འདོད་ནོ་ཆི་རེད་ཙིག་གི། ང་དེ་རིང་བཟོ་རྔ་བ་ནས་ཚུར་འདི་ཡོང་ནི། ལགས་སོ་ལགས་སོ། རྔ་བ་ནས་འདི་ཡོང་ནི། དེ་གི་ཡོང་ནི་ཐོག་དང་མགྲོན་ཁང་ཟིག་གི་ནང་བསྡད་ན། འཛམ་ཐང་གི་ཞ་ཡི་ཆུང་ཆུང་ཟིག་གི་མགྲོན་ཁང་གི་དེའི་སྤྱི་གཉེར་ཁང་གི་ཐོག་ནས་ང་ཁ་བརྡ་ལབ་གི། དེ་གི་ང་དེ་མགྲོན་ཁང་དེ་རེད་ཟེར་ན་ད་ཡི་པེ་རེད་ཟེར་གི། དེ་གི་ང་ཙི་གེ་ཟིག་བཤད་རྒྱུ་ཡོད་གི་ང་སྟབས་ཟེར་ན། ལགས་སོ། ད་གང་ལྟར་མདོར་བསྟན་པའི་ང་རྡོག་རྡོག་བཤད་ན་འདོད་ནོ་ཆི་རེད་ཟེར་གི། ཞ་ཡི་ལོ་16 17གི་མཚམས་འདི་མོ་ཟིག་གི་མཚམས་འདི་ནས་རྒྱ་ཡིག་རྒྱ་སྐད་འདི་གི་ནི་རྒྱ་ཡིག་རྒྱ་སྐད་མ་བཟོ་གོ། རྒྱ་སྐད་རྐྱང་རྐྱང་གི་ལམ་ནས་བོད་གི་མྱི་ཟིག་གི་འདི་གི་ནི་ཁ་བརྡ་ཡིན་ན་ཡོང་ན། ངེད་ཆོ་འབྲོག་ཕྱོགས་ནས་ཡོང་ནི་མྱི་ཟིག་གི་མཚོན་ཙིག་གི། ལྷག་པར་ལྷག་ཏུ་འདི་གི་ནི་ཁྱེད་ཆོ་འདྲ་ཟིག་གི་སྣེ་ཁྲིད་གོ་ནོ་འདི་མོ་ཟིག་གི་ང་འདི་ལྟ་གོ་ནོ་འདིའི་འོག་ནས་རང་བདག་གི་ བལྟས་ཡོང་ཙི་གི་ལྷག་པར་དུ་འདིའི་ས་ཁྲ་འདུག་གི་འདིའི་བོད་ཆ་ག་དེ་ཙི་གི་རང་རྐང་གཅིག་གི་ཟིག་ཧྲ་རྒྱུ་རེད་བསམ་ནས་འདྲ། འདི་དངོས་གནས་རང་བདག་གི་སེམས་ཚོར་འདྲ་དངོས་གནས་ཙི་གི་ཟིག་ཨོ་ད་རུང་འདི་གི་འདི་རོ་ཙི་གི་ཟིག་བོད་ཆ་ག་གི་ནང་ནས་ཙི་གི་ཟིག་ནང་ཚགས་ནས་དམིགས་བསལ་གི་ཁ་བརྡ་གོ་ནོ་འདི་དངོས་གནས་གཅིག་གི་ཞན་ཆ་མང་གི་བསམ་ཐལ། དེ་འདྲ་ཟེར་ཙི་གི་ལྷག་པར་དུ་རང་བདག་གི་རིགས་ཞེན་ཡོད་ས་གི་ཞ་ཡི་ཟིག་གི་འདི་གི་ནི་ཚུར་རང་གི་ཧ་ར་བོད་སྐད་བཤད་ན་ཚུར་རྒྱ་སྐད་གི་ལན་བརྒྱབ་ན་སྐབས་དེའི་སེམས་ཁམས་ཆི་མོ་ཟིག་ཡིན་རྒྱུ་རེད། དེ་ངི་དགེ་རྒན་འཛིན་ན་ཆོག་གི། ད་ཁྱེད་རྣམ་པ་ གཉིས་ཀ་དགེ་རྒན་ཁྱེད་ལ་དྲིས་ནས། ཚུར་ད་ཕར་བོད་སྐད་བཤད་རྒྱུ་ཚུར་ད་རྒྱ་སྐད་རྒྱག་ཡོང་རྒྱུ་དེ་རེད་ལ། ཨོ་ལེ། ཨོ་ལེ། དེ་འདྲ་ཡིན་ན་སེམས་ནང་ངོ་མ་ཚོར་བ་སྡུག་མོ་ཅིག་ཡོད་ས་རེད་ལ། ང་འདྲ་ཡིན་ན་ད་ཨ་མདོ་སྐད་ངས་རྗེས་སུ་རྒྱག་ཨ་ཞེ་ད་ཡིན་ནི་ཨ། ཨ་མདོ་སྐད་ཟེར་ནས་རྒྱག་དགོས་མ་རེད། ད་བོད་སྐད་ལབ་ད་གོ་གི་རེད། གོ་གི་རེད། གོ་གི་རེད། བོད་སྐད་ལ་སློབ་སྦྱོང་བྱེད་གི་ཡོད། ཨོ་ལེ། ག་ལེ་ག་ལེ་ལབ་ད་རྒན་གྱིས་གོ་འགྲོ་གི་རེད་བ། ང་ལ་ཉམས་མྱོང་ཡོད་རེད་བ། ང་འདྲ་ན་ཨ་ཉོ་གཉིས་ཡོད་ལ་རེད་ལ། བུ་གཉིས་ཡོད། བུ་གཉིས་ཡོད་དུས་སྤྱི་བཏང་དྲན་ཁ་ཡིན་ན་ད་ཉིན་ཁ་འདྲ་སློབ་གྲྭ་ལ་ང་ཡོད་རེད་ལ། ད་དང་པོ་སྔོན་ལ་ངས་ཁྱོད་ཀྱི་དྲི་བ་དེ་ལ་ངས་ལན་ཅིག་རྒྱག་ཨ། ལགས་སོ་ལགས་སོ། ལན་རྒྱག་རྒྱུ་དེ་སྤྱི་བཏང་ངེད་ཚོ་གི་ཕར་ཚུར་ད་སྐད་ཆ་བཤད་དུས་བོད་སྐད་ཐོག་ནས་ལངས་ནས་ཕར་སྐད་ཆ་བཤད་དུས་ཚུར་གོ་བརྡ་སྤྲོད་རྒྱུ་དེ་བོད་ཀྱི་ཡིན་ན་རྒྱ་སྐད་བཤད་རྒྱུ་དེ་རེད་ལ། ད་དེ་འདྲ་རེད་ཡིན་ན་སེམས་ལ་ངོ་མ་ཅན་གྱི་སེམས་ཕངས་པོ་འདྲ་ཅིག་རེད་རྒྱུ་རེད་ཡོང་ས་རེད་ལ། ཡིན་ན་ཡང་ད་ང་རང་གི་ལས་ཀ་ལས་རྒྱུ་དེ་ཆེ་ཆེ་ང་གི་མཚོན་ན་ད་ཆེ་རེད་དྲན་ཤེས་ཡོད་ཟེར་ན་ཕར་ཚུར་སྐད་ཆ་བཤད་དུས་ཕར་སྐད་ཆ་བཤད་རྒྱུ་དེ་ང་གི་གང་ལྟར་ཀྱང་མདོར་བསྡུས་ན་ད་བོད་སྐད་རྐྱང་རྐྱང་བཤད་ཐུབ་རྒྱུ་ཐབས་ཤེས་བཟོ་རྒྱུ་དེ་དེ་གཙོ་ཆེ་ལ་དྲན་ནས། ཁོ་ལ་འགྱུར་བ་གཏོང་ཐུབ་དང་མ་ཐུབ་དེ་དེ་ཧ་གོ་མ་རེད་ལ། དུས་ཚོད་ཐུང་ཐུང་གི་ནང་འགྱུར་བ་གཏོང་ཐུབ་དགོས་རེད་ཟེར་ན་གཏོང་ཐུབ་རྒྱུ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་རང་གི་བཟོ་རྒྱུ་དེ་ཆི་རེད་ཟེར་ན་ད་ཕར་གོ་བརྡ་སྤྲད་དེ་བོད་ཀྱི་ཡིན་ནས་བཟུང་སྟེ་ང་གི་བོད་སྐད་རྒྱག་རྒྱུ་དེ་ཕར་གོ་ན་མ་གོ་ན་བོད་སྐད་ཐབས་ཤེས་བཟོ་ནི་རེད་རྒྱག་རྒྱུ་དེ་གལ་ཆེན་པོ་རེད་དྲན་འདུག་སྤྱི་བཏང་དྲན་ན་ཚུར་ད་རྒྱ་སྐད་རྒྱག་ཡོད་ན་སེམས་ད་འདི་ནི་ངོ་མ་ཅན་གྱི་ཡིན་ན་དེ་སུ་མི་བདེ་ལ་རེད་རེད་ཡོང་རེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་གི་ད་དམིགས་བསལ་གི་ཅང་མང་བ་བཤད་རྒྱུ་མེད། དེ་གི་ད་གཙོ་བོ་ཆེ་ག་འདྲ་ཟིག་ཡིན་ཟིག་གི་འདི་གི་ནི་སྣེ་ཁྲིད་ནོ་ངི་ཐེངས་མང་རིག་མྱོང་བ། དྲ་ལམ་ནས་ཐེངས་མང་རིག་མྱོང་བ། དེ་གི་རང་དང་འདྲ་ཟིན་ཟིག་གི་གཅིག་གི་སེམས་དགའ་བོ་ཡོད། ད་ང་ཚོའི་སྐུ་མདུན་པ་ཟིན་ན་ཤེས་ནི་རེད། ད་ངི་ཆོའི་མང་ཟིག་གི་ཁོང་གི་མཚན་མང་པོ་ཧོ་ནི་མ་རེད། ད་གང་ལྟར་ཁོང་གི་སྐུ་མདུན་པའི་རྒྱུན་དུ་གསུང་གི་འདུག་ཡོད། ཕན་ཚུན་ལ་ཁ་བརྡ་ཇི་ཙམ་ཉུང་ན་སེམས་གི་བར་ཐག་དེ་ཙམ་རིང་བ་ཆོས་ཉིད་ཡིན་ཟེར་ནོ་དེ་བཞིན་དུ། ཁྱེད་ཀྱི་འདི་གི་ནི་རེ་བཤད་ནས་ཡོང་ཚིག་གི་ད་ཁམས་སྐད་ཟིན་ན་ཆོག་ག་ཨ་མདོའི་སྐད་མདོ་དབུས་ཁམས་གསུམ་གཅིག་ཅར་གི་སྐད་ཟིག་ཡོད་ན་ཅི་མ་རུང་སེམས་ཅན་གི་སེམས་པ་མང་ཡོད་གི། ལྷག་པར་དུ་ཁ་རྩང་འདི་ནས་ཞི་མོ་ཟིག་སྐྲ་ཚིགས་དཀར་རོ་ཅན་སྐྲ་དཀར་རོ་ཅན་ཟིག་ཞིག་དེ་མོ་ཟིག་ཁྱེད་ཀྱི་འདི་ཟིག་བྲིས་ད་གི་ཆུ་རོ་དྲུག་ཟིག་བྲིས་ད་ངར་བ་སྐྱེར་བ་ཁ་ཁ་ཟིག་ནི་རི་མེ་རི་མེ་ཅིག་བཤད་བཞག་ད་མོ་རེད། དེའི་སྐབས་དེ་འདྲ་ཟིན་ཚིག་གི་མང་ཟིག་ཆུ་བཤད་ན་མོ་རང་ཉིད་ཀྱི་གོ་གི་མེད་གི། མོ་ཨ་མདོ་བ་ཟིག་རེད། ངི་བལྟས་ན་ཞིག་ཨ་མདོ་བ་ཟིག་རེད་ར། ཡིན་ན་ཡང་ཁྱེད་ཀྱི་བཤད་ནོ་དེ་མང་ཟིག་མ་གོ་ན་དེའི་སྐབས་དེ་འདྲ་ཟིན་ཚིག་གི་འོ་ད་ཅིག་ཐུན་མོང་གི་ཁ་བརྡ་ཟིག་ཡོད་ན་ཅི་མ་རུང་བསམ་སྤྱོད་འདི་ཚོར་བ་ཐེངས་མང་སྐྱེས་མྱོང་། ད་དེ་གི་དེ་མོ་ཟིག་གི་ངོས་ནས་ཡིན་རུང་ཁྱེད་ཀྱི་འདི་གི་ནི་མང་བཤད་ཚིག་གི་ངེད་ཆོ་མང་ཟིག་གི་ཡང་ཉེ་འོར་ཉེ་ཡི་ཚིག་གི་ད་འདི་བཤད་གི་ནོ་འདྲ་ཟིན་ཚིག་གི་ངོ་མ་ངས་རང་གི་གོ་ནི་མ་རེད། དེ་གི་འདི་མོ་འདི་ལམ་ནས་རང་གི་ཉན་དེ་གི་ལྷག་པར་དུ་འདི་མོ་འདི་ཁ་བརྡ་ཡི་ཚིག་གི་གཅིག་གི་གོ་སྐབས་རྒྱ་ཆེན་པོ་རེད་བསམ་གི། བཀའ་དྲིན་ཆེ། དེ་མ་གཏོགས་ཅང་དམིགས་བསལ་གི་མེད། ད་ཁོང་གི་གསུང་སྐད་དཔེ་ཡག་པོ་གནང་སོང་། ཨོ་ཡ་གི་འདི་ཅ་ཅ་ཅ་མ་རེད། རྟེན་འབྲེལ་གི་ཚོགས་དེ་རེད། དེ་ཆེན་པོ་ཅན་མ་རེད་དེ། ཨོ་ལེ་རྟེན་འབྲེལ་གི་ཚོགས་དེ་རེད་བ། ཨོ་ཡ། དེ་ནས་རྒན་ཁོང་རྣམ་པ་ཚོ་ལ་དྲི་བ་ཨ་ཡོད། དྲི་བ་ལས་སླ་བོ་དེ་འདྲ་བཏང་ན་འགྲིག་གི་རེད་བ། སྤྱིར་བཏང་དོགས་པ་འདྲ་ཡོད་ན་དྲིས་ན་ཡག་པོ་ཡོད་རེད་བ། ཡ་ད་དེ་ནས་ཕ་ཅིག་ཡོད་ས་མི་འདུག་ཨ་རེད་གི། མ་རེད། ཁོང་ལ་ད་དུང་ལས་དྲི་དགོས་མ་རེད་ལས་དྲི་བ། ཁོང་སྤྱིར་བཏང་ཁོང་འདྲ་བོ་ཧ་ལས་པ་ཉུང་གི་རེད་བ། ཡང་ང་དེ་འདྲ་ཅིག་མི་གཅིག་འཚོལ་འགྲོ་དུས་དེ་མི་སྤྱིར་བཏང་ངེད་གཉིས་མཉམ་པོ་དེ་འདྲ་ཅིག་སློབ་སྦྱོང་སོང་དུ་ཡོད་རེད་དེ། ཡང་མི་མང་པོ་གི་བལྟས་དུ་ཡོད་རེད་བ། ཨོ་ལེ། ཕན་ཐོགས་འདྲ་ཏོག་ཙམ་ཡོད་རེད་བ། ཤུགས་ཆེན་པོ་རེད་བ། ལྷག་པར་དུ་རྒན་ཁོང་གི་ད་ལྟ་དྲི་བ་དེ་ཚོ་དཔེ་ཡག་པོ་འདུག་བ། ཨོ་ལེ། དེ་ཡ་ད་མི་དེ་ནི་དྲི་བ་གཅིག་འདྲ་རེད་གི། ཁོམ་པ་ཨ་ཡོད། ཁོམ་པ་མེད་ན་ཡང་ང་ཚོ་ཨ། ང་དང་པོ་སྔོན་ལ་ཨ་འདི་སུ་གཅིག་གོ་དེ། ཨོ་རེད་རེད་རེད། སེམས་ནང་ག་ཅིག་དངངས་སྐྲག་ཅིག་སྐྱེས་འདུག་ཨ་འདི་འོང་མེད་ན་རེ་གཅིག་དེ། ཨ་རེད། ངེད་ཚོ་ཚོགས་གཙོ་ས་རེ་ས་ཡོད་དགོས་ལེ་རེད། ཨོ་རེད། ཚོགས་གཙོ་ཡང་ཡང་རྒྱུགས་སོང་ན་ཡང་ཨ་འདི་ང་ཡོད་ས་ཉན་མ་རེད་ལེ། ཨོ་ལེ་རེད་རེད་རེད། ཨོ་ཡ་གི། འདི་ལྕགས་རིན་ཆེན་རྡོ་རྗེ་རེད། ལྕགས་རྒྱལ་པོ། འདི་ཁྱིའི་ཁ་པར་རེད་འདུག་དེ་ནས་ཁོམ་དུས་སླེབས་ཤོག་ཨོ་ལགས་སོ། དེ་ནས་མཉམ་པོ་སློབ་སྦྱོང་བཟོ་ཆོག་གི་རེད་བ། ཨོ་ལགས་སོ། ཨོ་ལེ་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ།